ཨ་ནི་མ་དེ་བྱེད་དུས་ག་རེ་ཟེར་དགོས་རེད། གྲོང་ཁ་ལ་མོ་དེ་བསམ་བློ་བཏང་སྟངས་འདྲ་པོ་ཏོག་ཙམ་ཞུས་ན་རེད་བ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ། སྤྱན་སྟོང་སྐལ་བ་བཟང་པོའི་སངས་རྒྱས་ཐོབ། གང་ལ་གང་འདུལ་དེ་ལ་དེར་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཞེས། ད་ངས་ཨ་ནི་མང་པོ་ཞེ་པོ་ཅིག་བཤད་པ་ཡིན་ན། ཁྱེད་རང་ཚོ་བློ་ལ་ངེས་ཐུབ་ཀྱི་མ་རེད། ད་དགུང་ལོ་བགྲེས་པོ་ཆགས་ཡོང་དུས་རིག་པ་དེ་ག་རེ་བྱས་ནས་ཡང་ཨ་ནི་ཅིག་གི་རིག་པ་དེ་ཉམས་འགྲོ་གི་ཡོད་རེད། དྲན་པ་ཡང་སྐྱོ་རུ་འགྲོ་གི་ཡོད་རེད། ད་འདི་ཡིན་པ་ཡིན་ཙང་དུས་ཚོད་མང་པོ་འགོར་མ་དགོས་པ་བྱས། ད་སྐར་མ་20 30་དེ་འདྲ་ཅིག་བྱས། ཨ་ནི་རྡོག་རྡོག་འདྲ་པོ་ཅིག་མར་ཅིག་ཞུས་བཞག་གི་ཡིན། ཁྱེད་རང་ཚོ་མ་བརྗེད་པ་བྱས་ཨ། ད་དང་པོ་དེ་ག་རེ་རེད་ལབ་ན། གསུང་ཡ་དེ་ནང་པའི་ཆོས་ཀྱི་ནང་ལ་གསུངས་ཡོད་རེད་དེ། ཕ་གི་ཅིག་དངོས་ཡོད་གནས་ཚུལ་འདི་གང་ལྟར་ཆོས་ནས་གསུངས་མིན་ལ་མ་ལྟོས་པ་དངོས་ཡོད་གནས་ཚུལ་ཅིག་ཡོད་རེད། ད་འདི་ག་རེ་ཟེར་ན། འགྲོ་བ་མི་ཟེར་མཁན་འདི་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་བ་ཞིག་ཡང་ལེན་པ་རེད། མཐའ་མ་དེ་ལ་ཨ་ནི་ཤི་དགོས་ཡ་ཅིག་ཡང་ཁོ་རང་ཅིག་གི་སྐྱེ་ཡོང་དུས་ནས་གང་ལྟར་མཐའ་མ་ཤི་ཡ་ཅིག་གྲུབ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་དང་པོ་ག་རེ་ལབ་ཀྱི་ཡོད་ལབ་ན། ང་རང་ཚོ་ཅིག་གི་ད་ལོ་ཡ་ག་ལེ་ག་ལེ་ཡ་རྒས་འགྲོ། ལོ་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཨ་ནི་དེ་འདྲ་གི་རྐྱེན་བྱས་ནས་ཨ་ནི་ཅིག་གི་ད་ལུས་ལ་དཀའ་ངལ་མང་པོ་འཕྲད་ཡ། ཨ་ནི་ཕྲན་བུ་ཕྲན་བུ་སེམས་ལ་ཡིན་ན་ཡང་གང་ལྟར་དཀའ་ངལ་འཕྲད་ཡ། ཨ་ནི་དེ་འདྲའི་ཅིག་ནས་ད་ཅིག་གི་ད་མཐའ་མ་དེ་ཤི་འགྲོ་དགོས་ཡ་གནས་ཚུལ་ཅིག་ཡིན་པ་ཡིན་དུས། སོ་སོའི་ངོས་ནས་ད་དེ་འདྲའི་བསམ་བློ་འཁོར་ནས་ད་ང་རྒན་གོག་ཆགས་འགྲོ་གི་འདུག་ད་ང་ལ་ཡ་ལུས་ལ་ན་ཚ་ཡོང་གི་འདུག་ཨ་ནི་ང་ལ་ཡ་ཅིག་སེམས་ལ་དཀའ་ངལ་འདུག་ཨ་ནི་ད་ང་ག་ལེ་ག་ལེ་ཤི་འགྲོ་གི་རེད་བྱས་ནས། ཨ་ནི་སེམས་ཀྱི་ནང་ལ་དངངས་སྐྲག་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། མ་སྐྱིད་པ་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་འོ་དེ་དེ་འདྲའི་སྐབས་ལ་ཡ་ཨ་ནི་སེམས་ཀྱི་སོ་སོའི་གི་ངོས་ནས་བསམ་བློ་བཏང་ནས། རྒན་གོག་ཆགས་འགྲོ་ཡ་དང་། ལུས་ལ་ན་ཚ་དང་སེམས་ལ་ན་ཚ་སེམས་ལ་དཀའ་ངལ་ཡོང་ཡ་འདི་ཚོ་འཕྲད་དེ། ད་འཛམ་བུ་གླིང་འདི་ནང་ལ་འགྲོ་བ་མི་ག་འདྲ་ཞིག་ཡིན་ན་ཡང་སྐྱེ་བའི་མཐའ་མ་རྒན་གོག་ཆགས་ཡོང་དུས་ཚང་མ་ལ་གཅིག་པ་ཡོང་ཡ་རེད། ཅིག་རྒན་གོག་ཁྱེད་རང་ཚོ་ལ་ཅིག་ཡོང་བསྡད་ཡ། ཨ་ནི་ཅིག་གཞན་དག་ལ་ཡང་མ་ཡོང་ཡ་འདི་འདྲས་མ་རེད། ཅིག་ཚང་མ་ལ་ཡོང་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་སེམས་ཀྱི་རྣམ་རྟོག་གི་ཐོག་ནས་ཅིག་གཞན་ལ་ཡང་ཡོང་གི་མེད་པའི་བཟོ་འདྲ་བོ། སོ་སོ་གཅིག་པུ་གཅིག་ལ་ཡོང་གི་ཡོད་པའི་བཟོ་འདྲ་བོ་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་མ་རེད། འདི་ཚང་མ་ལ་ཡོང་གི་རེད་བསམ་པ་ཅིག་གིས་བསམ་བློ་བཏང་ནས། ཨ་ནི་ཅིག་གི་གང་ལྟར་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དཀའ་ངལ་དེ་གདོང་ལེན་བྱེད་ཡ་དེ་གལ་ཆེན་པོ་རེད། དཀའ་ངལ་དེ་འཁྱེར་ཐུབ་པ་དགོས་ཡ་དེ་གལ་ཆེན་པོ་རེད། སེམས་བུ་སུ་དོག་པོ་བྱེད་ཀྱི་ཡོད་མ་རེད། གཅིག་བྱས། ད་གཉིས་པ་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། ཕྱོགས་གཅིག་ནས་རྒན་གོག་ཆགས་འགྲོ་གི་ཡོད་པ་འདི་ཚོ་སྐྱོན་ད་རེད་དེ། ཡིན་ན་ཡང་། འཛམ་བུ་གླིང་ལ་རྒན་གོག་མང་པོ་ཡོད་རེད། འཛམ་བུ་གླིང་ནང་ལ་རྒན་གོག་མང་པོ་ཡོད་པའི་ནང་ནས། ང་རང་ཚོ་བོད་པའི་རྒན་གསོ་ཁང་ལ་བསྡད་མཁན་གྱི་རྒན་གོག་འདི་ཚོ་གྲས་དེ། ལྷག་པར་དུ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་བསྡད་པའི་རྒན་གསོ་ཁང་ལ་བསྡད་མཁན་འདི་ཚོ་གྲས་དེ། ཧ་ཅང་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་པོ་རེད། ག་རེ་ལབ་པ་ཡིན་ན་བསྡད་ས་དེ་རྒན་གསོ་ཁང་དེ་བོད་མིའི་སྒྲིག་འཛུགས་འོག་ལ་ཡོད་པ་བྱས། བོད་མིའི་སྒྲིག་འཛུགས་དེ་གི་དབུ་ལ་ཡ་འཕགས་པ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་དབུ་ལ་ཡ་བཞུགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། རྒན་གསོ་ཁང་མང་པོ་ཡོད་རེད་དེ། ང་རང་ཚོའི་རྒན་གསོ་ཁང་དེ་སྤྱན་རས་གཟིགས་ཀྱི་ཨ་ནི་གཅིག་གི་ད་གཟིགས་རྟོག་འོག་ལ་ཡོད་བསྡད་པའི་རྒན་གསོ་ཁང་བྱས། འདི་ནང་ལ་བསྡད་མཁན་ཅིག་ཡིན་པ་ཡིན་དུས་སོ་སོ་ཡིན་ནའི་སྐལ་བ་བཟང་པོ་ཞེ་པོ་རེད། ད་དེ་ནས་གཉིས་པ་དེ་ག་རེ་ལབ་ན། ཕྱི་རྒྱལ་སྡེ་བ་རྒན་གསོ་ཁང་མང་པོ་ཞེ་པོ་ཡོད་རེད། ཟས་གོས་མཐུན་རྐྱེན་ད་དཔེ་ང་རང་ཚོ་ལས་ཡག་ག་ཡོང་སྲིད་ཀྱི་རེད་དེ། ཕ་གིའི་རྒན་གོག་མང་ཆེ་བ་ཚོ་ཨ་ནི་ཆོས་ཞེ་དྲག་ཁས་མི་ལེན་པ། གལ་ཏེ་ཆོས་ཅིག་ཁས་ལེན་ན་ཡང་ཨ་ནི་ཡེ་ཤུའི་ཆོས་དང་ཧིན་དུའི་ཆོས་དང་ཁ་ཆེ་ཆོས་དང་དེ་འདྲའི་འདྲ་བོ་ཅིག་མ་གཏོགས་ནང་པ་སངས་རྒྱས་པའི་ཆོས་ཅིག་ཆགས་ཀྱི་ཡོད་མ་རེད། ཨ་ནི་དེ་ཡང་ཆོས་དེ་གནང་མཁན་གྱི་བླ་མ་ཡིན་ནའི་འདྲ་མི་འདྲ་ཡོང་གི་ཡོད་རེད། ད་ང་རང་ཚོ་རྒན་གསོ་ཁང་ལ་བསྡད་མཁན་དེ་ཚོ་གྲས་དེ། གཅིག་གིས། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་གྱི་ནང་པ་ཡིན་པ། ནང་པ་སངས་རྒྱས་པའི་ཆོས་ཟེར་རྩ་ཆེན་པོ་འདི་འདྲས་ཅིག་ལ་དད་པ་ཡིད་ཆེས་བྱེད་མཁན་གྱི་ ཨ་ནི་རྒན་གོག་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་རྩ་ནས་དབང་ལུང་ཁྲིད་གསུམ་ཞུས་ནས་ཚང་མ་སོ་སོའི་གི་ཆོས་གྲོགས་རེད་བ། དེ་འདྲ་ཡིན་པ་ཡིན་དུས་རྒན་གསོ་ཁང་ལ་བསྡད་ནས་ནང་པའི་ཆོས་བྱེད་རྒྱུ་ཡོད་པ་ཅིག་དང་། ཆོས་གྲོགས་ཚོ་མཉམ་དུ་ཨ་ནི་མ་ཎི་བགྲང་། ཆོས་གྲོགས་ཚོ་མཉམ་དུ་དེ་ནས་ཞལ་འདོན་བྱས། དེ་འདྲ་བྱས་ནས་བྱེད་རྒྱུ་ཡོད་པ་འདི་བསམ་ཤེས་ན་ཧ་ཅང་གི་སྐལ་བ་བཟང་པོ་རེད། རེད་བ། བྱས་ཙང་འདི་འདྲའི་བསམ་བློ་བཏང་པའི་ཐོག་ནས་ཡིན་ན་ཡང་། ཨོ་ང་རྒན་གོག་ད་རེད་དེ། ང་རྒན་གོག་འདྲ་འདྲའི་ནང་ནས་མི་འདྲ་བ། རྒན་གསོ་ཁང་འདི་འདྲའི་ཅིག་ནང་ལ་ཨ་ནི་ཅིག་གིས་ད་ཆོས་ཀྱི་ཆོས་གྲོགས་ཡིན་བསྡད་པ་འདི་འདྲའི་ཅིག་ནང་འདུག་བསམ་པ་ཅིག་འདི་གཅིག་རེད་འདུག་བ། ད་དེ་ནས་ད་ག་རེ་གལ་ཆེན་པོ་རེད་ལབ་ན། ད་ག་ལེ་ག་ལེ་ཅིག་གིས་ད་ལོ་རྒས་རུ་རྒས་རུ་འགྲོ་ནས་ཤི་འགྲོ་ཡ། སོ་སོའི་གཡས་གཡོན་ལ་ཡ་ད་སྔ་མ་རྒན་གོག་འདི་འདྲས་ཡོད། ངོ་ཤེས་པ་འདི་འདྲས་ཡིན། གྲོགས་པོ་འདི་འདྲས་ཡིན། ཇ་མཉམ་དུ་བཏུང་གི་ཡོད། མ་ཎི་མཉམ་དུ་བགྲང་གི་ཡོད། ཁོང་ཚོ་གྲོངས་སོང་། ད་ང་རང་ཡིན་པ་ཡིན་ན་ཡང་གྲོངས་འགྲོ་གི་རེད་བསམ་པ་ཅིག་གི་བསམ་བློ་ནང་ལ་ཡ་སླེབས་ཀྱི་ཡོད་དུས། ད་མ་གྲོངས་གོང་ནས་གྲ་སྒྲིག་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་མ་གྲོངས་གོང་ནས་གྲ་སྒྲིག་བྱེད་ཡ་དེ་ག་རེ་གལ་ཆེན་པོ་གཅིག་རེད། དང་པོ་དེ། སོ་སོ་གི་རྒྱུ་ནོར་ལོངས་སྤྱོད། ཨ་ནི་སོ་སོ་གི་ཁང་པ། སོ་སོ་གི་སྤུན་སྤུན་མཆེད། སོ་སོའི་སྤུ་གུ་ལ་སོགས་པ་དེ་འདྲས་ཡོད་པ་ཡིན་ན། དེ་འདྲས་ལ་ཆགས་པ་ཁྱོན་ནས་སྐྱེ་རྒྱུ་ཡོད་མ་རེད། རེད་སོང་བ། ད་ང་ཤི་འགྲོ་གི་ཡོད་རེད། ད་ངས་འཁོར་བ་དང་འཇིག་རྟེན་ལ་ཡང་ཆགས་པ་བྱས་ནས་ག་རེ་ཕན། ངས་ཆགས་པ་བྱེད་ཀྱི་ཡོད་མ་རེད་བསམ་པ་ཅིག་གིས་དང་པོ་ཁོ་རང་ནས་ཆགས་པ་མེད་པའི་ཐོག་ནས་བློས་བཏང་ཐུབ་ཡ་ཅིག་གི་བསམ་བློ་དེ་ཅིག་བཏང་དགོས་རེད། ཅིག་འགྲིག་སོང་ཨ། ད་དེ་དང་མཉམ་དུ་སོ་སོ་ལ་ཡོད་པའི་ནོར་ཅིག་ཡོད་རེད་བ། ནོར་དེ་ད་སོ་སོ་མ་ཤི་གོང་ནས་སོ་སོ་གི་ཞབས་བརྟན་སོ་སོས་བྱེད་དགོས་རེད། སོ་སོའི་ནོར་སེར་སྣ་བྱས་ནས་བདག་པོ་བརྒྱབ། ཤི་ཚར་བའི་གཞུག་གུ་ལ་གཞན་དག་ཅིག་གིས་ཞབས་བརྟན་བྱེད་ཀྱི་རེད་བསམ་ན། ཨ་ལས་ཞབས་བརྟན་བྱེད་ཀྱི་ཡོད་མེད་གང་ཤེས། གལ་ཏེ་བྱས་པ་ཡིན་ན་ཡང་གཞན་གྱིས་ཞབས་བརྟན་བྱས་པའི་དགེ་བའི་འབྲས་བུ་དེ་རང་ལ་ཡ་དཔེར་ན་6%ཡོད་པ་ཡིན་ན་1%མ་གཏོགས་ཐོབ་ཀྱི་མ་རེད། 5%དེ་སུས་བྱས་ན་བྱེད་མཁན་དེ་ལ་ཐོབ་འགྲོ་གི་རེད། བྱས་ཙང་འདི་ཡིན་དུས་སོ་སོ་མ་ཤི་གོང་ནས་སོ་སོས་ཞབས་བརྟན་སོ་སོས་བྱས། དེ་འདྲ་ཡིན་པ་ཡིན་ཙང་ནོར་ལ་སོགས་པ་དེ་འདྲ་ཡོད་བསྡད་པ་འདི་དཔེ་ཆགས་པ་སྐྱེས་ནས་དཔེ་སེར་སྣ་བྱས་ནས་ཨ་ནི་མ་ཉར་བ་བྱས། ཉལ་ས་ནི་བོད་མི་སྒྲིག་འཛུགས། ད་བོད་གཞུང་ཟེར་ན་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་གྱིས་འགྲིག་ཐག་ཆོད་ཡོད་རེད། ཟ་ཡག་བཏུང་ཡག་ཡིན་ན་ནི་འགྲིག་ཐག་ཆོད་ཡོད་རེད། དེ་ལ་ཡ་ཞེ་པོ་ཅིག་འདི་བྱེད་དགོས་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཟ་ཡག་བཏུང་ཡག་དང་དེ་འདྲའི་གི་ཐོག་ལ་ཡ་ཅིག་བསམ་བློ་གཏོང་ཡག་དང་ཨ་ནི་སྡེ་བ་གཅིག་གི་ག་རེ་ཟེར་དགོས་རེད། ནད་ན་ཚ་བྱུང་བ་ཡིན་ན་ཞབས་བརྟན་བྱེད་ཡག་ལ་དངུལ་དགོས་རེད། སྡེ་བ་བོད་མི་སྒྲིག་འཛུགས་དང་རྒན་གསོ་ཁང་གཞུང་ནས་ལྟ་གི་མེད་པའི་བཟོ་འདྲ་པོ་དང་དེ་འདྲའི་བསམ་བློ་ཁྱོན་ནས་བཏང་གི་ཡོད་མ་རེད་སོང་ཨ། ནད་ན་ཚ་ལ་སོགས་པ་ག་རེ་བྱུང་བ་ཡིན་ན་ཡང་དེ་ལྟ་འགྲོ་གི་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་སོ་སོ་ལ་ཡོད་པའི་དངུལ་འདི་གས་དེ་ཨ་ནི་སོ་སོ་རང་གིས་མ་གྲོངས་གོང་ནས་སྔོན་ལ་ཡ་ཨ་ནི་ཞབས་བརྟན་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད། ད་འདི་ག་འདྲ་རེད་ལབ་པ་ཡིན་ན། ཞབས་བརྟན་བྱེད་ཟེར་དུས་སྡོམ་པ་འདོན་དགོས་ཡ་སྐད་ཆ་ཡོད་མ་རེད་ད། རེད་སོང་ཨ། བྱས་ཙང་ད་སོ་སོ་གི་དངུལ་ལ་སོགས་པ་ནོར་ག་རེ་ཡོད་པ་ཡིན་ནའི། དཔེ་གཅིག་གི་ལག་པ་ལ་བཏགས་ཡག་གི་ལག་གདུབ་དང་གསེར་གདུབ་ཟེར་ཨམ་ཅོག་ལ་བཏགས་ཡག་གི་རྒྱན་ཆ་དང་འདི་འདྲས་ད་སྤོ་ལགས་རྨོ་ལགས་ཆགས་ཚར་བའི་གཞུག་གུ་དེ་ལ་ད་གཅིག་བཏགས་མ་བཏགས་ཟེར་ག་ཡེ་ཡོད་མ་རེད། ད་སྐད་ཆ་དྲང་པོ་བཤད་ན། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ད་སོ་སོ་ལ་ཡོད་པའི་རྣ་རྒྱན་དང་གཅིག་གི་འདི་འདྲས་གང་ཡོད་པ་དེ་ནང་བཞིན་གྱི་ནོར་ག་རེ་ཡོད་པ་ཨ་ནི་སོ་སོ་ལ་རྟེན་གཙོ་འདི་འདྲས་ཨ་ནི་འདི་འདྲས་གང་ཡོད་པ་འདི་གས་འདི་ཚང་མ་ཨ་ནི་སྔོན་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སེར་སྣ་མེད་པའི་ཐོག་ནས་ཨ་ནི་ཕར་ཕུལ་ཡག་གི་རྩིས་བྱས། ད་དེ་ལ་ཡ་སོ་སོའི་ངོས་ནས་ད་གཅིག་གི་ག་རེ་ཟེར་དགོས་རེད། དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་མཆོད་པ་ཕུལ་ཡག་གི་ནང་ནས་ཨ་ནི་མཆོད་པ་ཕུལ་ས་གི་ནང་ནས་རང་གི་རྩ་བའི་བླ་མ་ཨ་ནི་བས་ལ་ཕུལ་ཐུབ་པ་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་བའི་བསོད་ནམས་བསགས་ཀྱི་ཡོད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས། སོ་སོ་གི་ནོར་ལོངས་སྤྱོད་དང་དེ་འདྲ་ག་རེ་ཡོད་པ་འདི་གི་ཨ་ནི་གཅིག་གི་དུམ་བུ་གསུམ་ལ་བཏང་གི་ཡིན་ན་ཡང་འདྲ། དུམ་བུ་གཉིས་ལ་བཏང་གི་ཡིན་ན་ཡང་འདྲ། འོ་དེ་དུམ་བུ་བཏང་ནས་དུམ་བུ་གཅིག་ཆ་ཚང་བ་དེ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡར་ཕུལ། དེ་ནང་བཞིན་གྱི་ཆོས་འབྲེལ་ཡོད་པའི་བླ་མ་དེ་འདྲ་ཡོད་འགྲོ། ས་སྐྱ་གོང་མ་རིན་པོ་ཆེ་ནང་བཞིན་དེ་ནང་བཞིན་གྱི་སོ་སོ་སོ་གི་ཡོད་འགྲོ། འོ་དེ་གས་དེ་ལ་ཡ་ཨ་ནི་སོ་སོ་མ་གྲོངས་གོང་ནས་སོ་སོ་རང་གི་ཆ་ཚང་ཅིག་ཕུལ་བཞག་ན་ཡག་པོ་ཡོད་རེད། འདི་གཅིག་འགྲིག་སོང་ཨ། འོ་འདུག་སེ་བྱས་ནས་ཨ་ནི་གཅིག་ཕུལ། ད་དེ་ནས་དུམ་བུ་གཉིས་པ་འདྲ་པོ་ཅིག་གལ་ཏེ་སོ་སོ་ལ་ཡང་དངུལ་དུམ་བུ་གཉིས་པ་ཡོད་པ་ཡིན་ན། ད་དུམ་བུ་གཉིས་པ་འདྲ་པོ་དེ་ཨ་ནི་ཨ་ལས་སྔོན་ལ་ད་གིན་དེ། དུམ་བུ་དང་པོ་དེ་སོ་སོའི་བླ་མ་ལ་ཕུལ་ཡོང་དུས་ཨ་ནི་སོ་སོ་གིས་གསོལ་བ་བཏབ་དགོས་རེད། ང་ལ་ང་ཨ་ནི་བས་ང་རང་ངོས་ནས་དད་པ་ཡིད་ཆེས་གུས་པ་བྱེད་ས་ཨ་ནི་རྩ་བའི་བླ་མ་ཁྱེད་ལ་ཡིན། ཨ་ནི་ང་རང་ལ་ཡོད་པའི་དངུལ་འདི་ནས་འདི་འདྲས་ཅིག་ཨ་ནི་བླ་མ་ཁྱེད་རང་ལ་ཡར་ཕུལ་གི་ཡོད། ཨ་ནི་ང་བས་ད་རྒན་གོག་ཆགས་ད་གྲོངས་འགྲོ་ཡ་འདི་འདྲས་འདུག་དེ་ཡིན་པ་ཡིན་ཙང་ཐུགས་སྨོན་གནང་རོགས་གནང་། ད་ལྟ་གསོན་པའི་རིང་ག་དེ་ཡིན་ན་ཚེ་ལྷག་དོན་ལྡན་ཡོང་བ་དང་། གལ་ཏེ་འཆི་བ་ལ་སོགས་པ་བྱུང་བ་ཡིན་པ་ཡིན་ན་ཨ་ནི་བར་དོའི་འཁྲུལ་སྣང་སྡུག་བསྔལ་ཞི་བ་དང་། སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ཨ་ནི་དལ་འབྱོར་ཚང་བའི་མི་ལུས་ཐོབ་པ་དང་། བླ་མ་ཁྱེད་རང་གིས་བརྩེ་བས་རྗེས་སུ་བཟུང་ནས་དམ་པའི་ཆོས་ལ་ཐོས་བསམ་སྒོམ་པ་བྱས་ནས་ཨ་ནི་མྱུར་བ་ཉིད་དུ་སངས་རྒྱས་ཀྱི་ས་ལ་བགྲོད་ཐུབ་པ། དེ་འདྲས་ཀྱི་པའི་ཐུགས་སྨོན་དེ་ཚོ་སྤྲད་དེ་ག་རེ་ཡིན་ནའི་གནང་རོགས་གནང་ཟེར་ནས་སྔོན་ནས་སོ་སོ་གི་གསོལ་བ་བཏབ་དེ་འདྲས་བྱས་ཏེ་ཧ་ཅང་གལ་ཆེན་པོ་རེད། འོ་འདི་གི་དེ་བྱས། ད་དེ་ནས་ད་གིན་ལབ་པ་ནང་བཞིན་པེ་ཤག་ཡང་དུམ་བུ་ཏོག་ཙམ་ཅིག་ཡོད་པ་ཡིན་ན། ཨ་ནི་ད་བླ་མ་དཀོན་མཆོག་ལ་མཆོད་པ་དེ་ཕུལ་ཚར་རེད། འདི་གིས་སོ་སོའི་སྐྱབས་འགྲོ་ཉམས་ལེན་ཡང་ཚང་གི་ཡོད་རེད། བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་གཅིག་དང་ཚང་གི་ཡོད་རེད། ད་འདིའི་སྒང་ལ་ང་རང་ཚོ་ཐེག་པ་ཆེན་པོ་རེད་བ། ད་ཐེག་པ་ཆེན་པོ་ཡིན་པ་ཡིན་ཙང་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་བཀའ་དྲིན་དྲན་ཡག་དང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དྲིན་ལན་འཇལ་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་པེ་ཤག་དུམ་བུ་གཅིག་དེ་ཨ་ནི་གཅིག་གིས་འགྲོ་བ་སེམས་ཅན་ཉམ་ཐག་པ་སྐྱོ་པོ་ནད་པ་ཨ་ནི་ཟས་ཀྱིས་ཕོངས་པ་བཏུང་བས་ཕོངས་པ་དེ་འདྲས་ཀྱི་པའི་བཀྲེས་ལྟོགས་ཀྱི་སྡུག་བསྔལ་གྱིས་མནར་བསྡད་པ་དེ་འདྲས་མང་པོ་ཡོད་རེད། འོ་དེ་འདྲས་དང་། ཨ་ནི་ཅིག་རྒན་གསོ་ཁང་བསྡད་པ་ལ་ཡ་ཨ་ནི་ཅིག་གི་མི་སྐྱོ་པོ་མང་པོ་ཡོད་རེད། སྨན་ཁང་བསྡད་པ་ལ་མི་སྐྱོ་པོ་མང་པོ་ཡོད་རེད། དེ་ནང་བཞིན་ཅིག་གི་ད་མཛེ་ནད་ཟེར་མཁན་འདྲ་པོ་དེ་འདྲས་ན་མཁན་མང་པོ་ཡོད་རེད། དེ་ནང་བཞིན་གྱི་དུད་འགྲོའི་ནང་ལ་ཆ་བཞག་པ་ཡིན་ན་དུད་འགྲོ་པའི་སྐྱབས་མེད་མགོན་མེད་ལྷག་བསྡད་པ་དེ་འདྲས་ལྟ་རྟོག་བྱེད་མཁན་གྱི་ཚོགས་པ་དེ་འདྲས་ཡོད་རེད། དེ་ཡིན་ཙང་པེ་ཤག་དུམ་བུ་གཅིག་དེ་ཨ་ནི་འགྲོ་བ་སེམས་ཅན་གྱི་བཀའ་དྲིན་དྲན། དེ་དག་ལ་བྱམས་པ་དང་སྙིང་རྗེ་སྒོམ། བྱམས་སྙིང་རྗེ་སྒོམ་པའི་ཐོག་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་གིས་རང་གི་ཨ་མ་བྱེད་པའི་སྐབས་ལ་བཀའ་དྲིན་ཞེ་པོ་ཅིག་ཆེན་པོ་ཆགས་ཡོད། ཨ་མ་མ་བྱེད་པའི་གནས་སྐབས་ལ་ཡང་པའི་སོ་སོའི་གི་རྒྱུད་ལ་ཡ་གཅིག་གི་བྱམས་པ་དང་སྙིང་རྗེ་གི་ཡོན་ཏན་ལ་སོགས་པ། བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ལ་སོགས་པ། འདི་གྱད་དེ་ཆ་ཚང་བ་གཅིག་མ་རྒན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་ཙང་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དྲིན་ལན་གཅིག་མ་འཇལ་བ་ཡིན་ན་འགྲིག་གི་མ་རེད་བསམ་ནས་པེ་ཤག་དུམ་བུ་གཅིག་དེ་འགྲོ་བ་སེམས་ཅན་སྐྱབས་མེད་མགོན་མེད་དེ་གྱད་ཀྱི་ཆེད་དུ་ཡིན་ཟེར་ནས་ཨ་ནི་བསྔོ་བྱས་ཨ་ནི་ཕ་གིའི་ཚོགས་པ་ཁག་དེ་འདྲ་ལ་ཡ་སྤྲད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། རེད་སོང་ཨ། ད་གལ་ཏེ་སོ་སོ་ལ་ཡ་སྤུ་གུ་དང་སྤུན་ཀྱག་འདྲ་དེ་འདྲས་ལྟ་དགོས་ཡ་དང་ཨ་ནི་ཡང་ན་སོ་སོ་པའི་རྒན་གོག་ར་ཞེ་པོ་ཆགས་ནས་ཨ་ནི་ཅིག་སོ་སོ་ལ་ཡ་ད་བྱམས་པོ་བྱེད་མཁན་རོགས་པ་བྱེད་བསྡད་མཁན་དེ་འདྲས་ར་ཡོད་པ་དེ་ལ་ཅིག་བྱེད་དགོས་ཡོད་ན་ད་པེ་ཤག་དུམ་བུ་གསུམ་གྱི་ནང་ནས་ཨ་ནི་གསུམ་པ་དེ་ཨ་ནི་དེ་ལ་ཡ་སྤྲད་བཟོ་འདྲ་བོ་འོ་དེ་འདྲས་བྱས། དེ་འདྲས་ལྟ་དགོས་ཡ་དེ་འདྲས་ག་ཡང་མེད་ན་ད་གིན་ཞུ་བ་ནང་བཞིན་དུམ་བུ་གཉིས་བཏང་ནས་དུམ་བུ་དང་པོ་བླ་མ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡ། ཨ་ནི་དུམ་བུ་གཉིས་པ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དྲིན་ལན་འཇལ་ཡ་འོ་འདུག་སེ་བྱས་ནས་མ་གྲོངས་གོང་ནས་གཙང་རེ་རེ་བྱས་ནས་འདུག་སེ་བྱས་ནས་བྱས་པ་ཡིན་ན་ཡག་པོ་ཡོད་རེད། འདི་ཅིག་ཧ་གོ་སོང་ང་། འོ་འདི་གི་འདི་སེམས་ལ་ཡ་ངེས། ད་དེ་ནས་གལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་མ་ཤི་གོང་ནས་གསོན་པའི་རིང་ག་ལ་ཡིན་ན་ཡང་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ཉི་མ་རྟག་པར་པའི་ཆོས་ཉམས་ལེན་གང་ཐུབ་ཅི་ཐུབ་བྱེད་དགོས་རེད་ད། ད་རྒན་གོག་ཆགས་ཚར་ཤི་ཁ་ལ་སླེབས་ཚར་ནས་ད་དུང་འདོད་ཆགས་ཆེན་པོ། ཞེ་སྡང་ཆེན་པོ། གཏི་མུག་ཆེན་པོ། ཕྲག་དོག་ཆེན་པོ། ཨ་ནི་ཅིག་འགྲན་སེམས་འདི་འདྲས་བྱས་ནས་བསྡད་ཡིན་ན། ད་ཤི་ཁ་ལྷ་མོ་ལ་སྡིག་གསོག་པ་ཟེར་དེ་ཆགས་རེད། དེ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཆ་ཚང་མ་སོ་སོའི་ངོས་ནས་ཅིག་གི་གསོན་པའི་རིང་ག་དེ་ཉིན་རེ་ཉིན་རེ་ཉམས་ལེན་ཤུགས་ཆེན་པོ་ག་ཚོད་བྱེད་ཐུབ་ཐུབ་བྱས། གལ་ཏེ་ཉམས་ལེན་ཤུགས་ཆེན་པོ་ཞེ་པོ་བྱེད་མ་ཐུབ་ན་ཡང་མ་མཐའ་ཡིན་པས། ཅིག་གི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་བསྒོམས་ནས་སེམས་ཅན་གྱི་ཆེད་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་མ་ཎི་ཡག་པོ་ཅིག་བགྲངས་ནས་འདུག་སེ་འགྲོ་བ་ཡིན་ན་ཡང་ཡག་པོ་ཡོད་རེད། རེད་བ། སེམས་ནས་བྱམས་སྙིང་རྗེ་སྒོམ། ཁ་ནས་མ་ཎི་བགྲང་། ཨ་ནི་ཅིག་གི་སེམས་ཀྱི་ཐོག་ནས་རང་གི་སྤྱི་གཙུག་ཡིན་ན་ཡང་འདྲ་མདུན་ལ་ཡང་རྟག་པར་བླ་མ་དང་སྤྱན་རས་གཟིགས་དབྱེར་མེད་བྱས་ནས་སྒོམ་འདུག་བྱས་ནས། བླ་མ་དང་སྤྱན་རས་གཟིགས་སྒོམ་གྱི་སྒོམ་གྱི། བྱམས་པ་དང་སྙིང་རྗེ་སྒོམ་གྱི་སྒོམ་གྱི། མ་ཎི་བགྲང་གི་བགྲང་གི་བྱས་འདུག་བྱས་ནས་ད་ལྟ་གསོན་པའི་རིང་ག་ད་ག་བྱས། ད་གལ་ཆེ་ཤོས་དེ་ད་ཤི་ཁ་ལྷ་མོ་དེ་རེད་ད། ངས་ན་ནིང་ནས་གསལ་པོ་ཞུས་ཡོད་ད། ནམ་ཞག་རྒྱུན་དུ་ནས་དགེ་བ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཤི་ཁ་ལྷ་མོ་ལ་འདོད་ཆགས་སྐྱེ་གི་སྐྱེ་གི་ཞེ་སྡང་སྐྱེ་གི་སྐྱེ་གི་དེ་འདྲས་བྱས་ནས་ད་འདོད་ཆགས་སྐྱེས་ནས་ཤི་ན་འཁོར་བ་ལ་སྐྱེ་བའི་རྒྱུ་ད་རེད། ངན་སོང་ལ་སྐྱེ་བས་ཁྱབ་པ་ཡོད་མ་རེད། ད་ཞེ་སྡང་སྐྱེ་གི་སྐྱེ་གི་བྱས་ནས་ཤི་བ་ཡིན་ན་ངན་སོང་ལ་སྐྱེ་འགྲོ་གི་ཡོད་རེད་ད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་། ནམ་ཞག་རྒྱུན་དུ་ནས་དགེ་བ་བྱེད་པ་དང་མཉམ་དུ། ཤི་ཁ་ལྷ་མོ་དེ་ལ་རྦད་དེ་སོ་སོའི་སེམས་ལ་སོ་སོས་གཅུན་ནས། ཨོ་ད་ཡིན་ན་ང་ཤི་འགྲོ་གི་འདུག་ད། ཤི་ཁ་ལྷ་མོ་འདི་ལ་ཡ་སེམས་འདི་དགེ་སེམས་ངང་ལ་སྐྱེ་དགོས་ཀྱི་རེད་ཟེར་ནས་ཅིག་གིས་གསུང་གི་འདུག་བླ་མ་རྣམས་ཀྱིས་གསུང་གི་འདུག་ད་དེ་འདྲ་ཡིན་པ་ཡིན་ཙང་ད་ང་ཨ་ལས་ནམ་ཞག་རྒྱུན་དུ་དགེ་བ་ཞེ་དྲག་བྱེད་ཐུབ་མིན་ལ་མ་ལྟོས་པས་ཤི་ཁ་ལྷ་མོ་དེ་ངས་དགེ་བའི་སེམས་བསྐྱེད་པའི་ཐོག་ནས་ཤི་གི་ཡིན་བསམ་པ་འདི་དགོས་རེད། ཅིག་བློ་ལ་ཅིག་ངེས་སོང་ཨེ། ངེས་སོང་ཨ། ཨོ་སྤོ་ལགས་ཚོ། ངེས་སོང་། རྨོ་མོ་ཚོ་ཧ་གོ་སོང་ཨ། ཤི་ཁ་ལྷ་མོ་དེ་ལ་སོ་སོ་གི་སེམས་དེ་དགེ་སེམས་སྐྱེ་ཐུབ་པའི་ཐོག་ནས་ཤི་དགོས་རེད། བྱམས་པ་སྐྱེ་གི་སྐྱེ་གི་སྙིང་རྗེ་སྐྱེ་གི་སྐྱེ་གི་རེད་སོང་ཨ། དེ་དང་མཉམ་དུ་ཨ་ནི་རང་གི་སྤྱི་གཙུག་ལ་ཡ་བླ་མ་སྤྱན་རས་གཟིགས་སྒོམ། བླ་མ་སྤྱན་རས་གཟིགས་སྒོམ་གྱི་སྒོམ་གྱི་བྱས་ནས་མ་ཎི་བགྲང་གི་བགྲང་གི་སེམས་ནང་ལ་བྱམས་པ་དང་སྙིང་རྗེ་སྐྱེ་གི་སྐྱེ་གི་འདུག་བྱས་ནས་ཤི་ཐུབ་པ་བྱེད་དགོས་རེད་ད། རེད་སོང་ཨ། བོད་པའི་པཱ་ལགས་གཅིག་དང་ཨ་མ་ལགས་གཅིག་བོད་པའི་སྤོ་བོ་རྨོ་མོ་གཅིག་ཤི་སྟངས་དེ་དུད་འགྲོ་དང་ནང་བཞིན་གཅིག་པ་བྱས་ནས་ཤི་ཤག་ལབ་ན་ཞབས་འདྲེན་རེད། བོད་པའི་སྤོ་ལགས་རྨོ་ལགས་མི་ཚེ་གཅིག་ལ་ཨ་ནི་ནང་པའི་ཆོས་ཁས་ལེན། མི་ཚེ་གཅིག་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་རྩ་ལ་དད་པ་བྱེད་ཀྱི་ཡོད་ལབ། མི་ཚེ་གཅིག་ལ་ཆོས་ལ་དད་པ་ཡོད་ལབ། མ་ཎི་བགྲང་གི་ཡོད་ལབ་མཁན་གཅིག་གིས་ཕར་ཤི་ཡོང་དུས་ཙམ་པ། ཧིན་དུ་དང་ཡེ་ཤུ་དང་འདི་འདྲའི་གི་སྤོ་ལགས་རྨོ་ལགས་ཤི་སྟངས་ལས་སྡུག་ག་ཅིག་ཤི་ན་ཐབས་སྐྱོ་པོ་ཞེ་པོ་རེད། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ག་རེ་ལབ་འདོད་འདུག་ལབ་ཡིན་ན་ཤི་ཁ་ལྷ་མོ་དེ་ལ་དཔེ་སེམས་རྣམ་རྟོག་འདྲ་མི་འདྲ་མ་སྐྱེ། ཕར་ཚུར་ཆགས་ཞེན་རྒྱུན་ནས་མ་བྱེད། སྤྱི་གཙུག་སྒང་ལ་བླ་མ་སྤྱན་རས་གཟིགས་སྒོམ། ད་སྤྱན་རས་གཟིགས་ཀྱི་རྣམ་པ་ཡང་གསལ་པོ་ཡག་པོ་ཅིག་ཆགས་ཀྱི་མི་འདུག་ན་ད་རྒྱལ་བ་ཡིད་བཞིན་ནོར་བུ་གཅིག་པོ་སྒོམ་ན་འགྲིག་རེད། ཕ་ར་རྒན་ཉི་མ་རྒྱལ་མཚན་གྱི་གསུང་རེད། ཡིད་བཞིན་ནོར་བུ་ཁོ་རང་སྤྱི་གཙུག་ལ་སྒོམ་བཞག་ན་འགྲིག་གི་རེད་གསུངས་རེད། བྱས་ཙང་དེ་ཡིན་པ་ཡིན་དུས། མ་གཞི་ད་རེད་རེད་བ་ད། ཅིག་གི་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོའི་ནང་ལ་རྗེ་བཙུན་མི་ལ་ཤ་རུས་གདོས་བཅས་ཀྱི་ཕུང་པོ་ཡོད་བསྡད་པའི་དེ་འདྲའི་གི་རྗེ་བཙུན་མི་ལ་ཨ་ནི་ཅིག་གི་སངས་རྒྱས་ཚར་བའི་གཞུག་གུ་ལ་ཡེ་ཤེས་ཀྱི་སྐུ་ཡི་ཐོག་ནས་སྤྲུལ་པ་སྤྲོས་ནས་འདྲ་མི་འདྲ་ཕེབས་ཐུབ་ཀྱི་ཡོད་པ་དང་ནུས་པ་དེ་འདྲ་ཡོད་ན། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་མངོན་པར་རྫོགས་པ་སངས་སྔར་ནས་རྒྱས་ནས་ང་ཚོའི་ཆེད་དུ་སྤྲུལ་པ་སྟོན་ནས་ཕེབས་མཁན་གཅིག་ལ་དེ་འདྲའི་ནུས་པ་མེད་པ་ག་ནས་ཡིན། དེ་འདྲ་ཡིན་པ་ཡིན་དུས་སྤྱི་གཙུག་སྒང་ལ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་ཁོ་རང་སྒོམ། དེ་ནས་མར་ཤི་འགྲོ་གི་འདུག་བསམ་པ་ཅིག་སླེབས་ཡོང་དུས་ཨ་ནི་སྤྱན་རས་གཟིགས་སྤྱི་གཙུག་ལ་ཡ་ཡིད་བཞིན་ནོར་བུ་སྒོམ་ཡོད་པ་འདི་ལ་རང་གི་སེམས་དེ་ད་རྦད་དེ་བདེ་བ་ཅིག་གི་རྩ་དབུ་མ་དང་འདི་འདྲས་སྒོམ་ཐུབ་ན་སྒོམ་རེད། སྒོམ་མ་ཐུབ་པ་ཡིན་ན་ཡང་སོ་སོའི་སེམས་དེ་སྙིང་ག་ནས་ཡར་ཁ་ཐུག་ཡར་ཐོན་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་ཀ་ལ་ཐིམ་སོང་བསམ་པ་ཅིག་གིས་སྒོམ་དགོས་རེད། ཅིག་མཁྱེན་སོང་ངས། ད་ལྟ་དགུང་ལོ་བགྲེས་པོ་ཚོ་ལ་འདི་ཞུས་ཡོད་ད། གནད་འགག་ཆེ་ཤོས་འདི་ཤི་ཁ་ལྷ་མོ་ལ་ཞབས་འདྲེན་མ་ཞུས་རེད་སོང་བ། ཤི་ཁ་ལྷ་མོ་དེ་ལ་ཨ་ནི་ག་རེ་བྱེད་ས། སོ་སོའི་སེམས་དེ་ག་ལེ་ཡར་འདུག་བྱས་ནས་ཤར་རྒྱག་ཡར་ཕྱིན་པའི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་ཀ་ལ་ཡར་ཐིམ་ནས་རེད་སོང་བ། བླ་མ་དང་རང་སེམས་གཉིས་དབྱེར་མེད་གྱུར་སོང་བསམ་པ་ཅིག་འོ་འདི་འདྲའི་བསམ་བློ་བཏང་ཤོག་ཨ། འོ་འདི་འདྲའི་བསམ་བློ་བཏང་པའི་ཐོག་ནས་ཨ་ནི་ཤི་ཐུབ་པ་ཅིག་བྱེད་ཤོག་ཨ། ཅིག་འགྲིག་སོང་ཨེ། ཅིག་བློ་ལ་ངེས་སོང་ཨ། འོ་ཡ་ད་འདི་ཡིན་ད། རེད་སོང་ཨ། འོ་འདི་འདྲའི་ཅིག་ཡོང་ཡ་ལ་ད་ལྟ་ནས་སྒོམ་དགོས་རེད་ད། ཉི་མ་ཉི་མ་ལ་ཡ་མ་ཎི་བགྲང་ཡོང་དུས་རྒྱལ་བ་ཡིད་བཞིན་ནོར་བུ་སྤྱི་གཙུག་ལ་སྒོམ། རང་གི་སེམས་དེ་ཡར་ཅིག་བསྟིམ། ཡར་མར་ཅིག་ཁྲིད། ཡར་མ་ཎི་སྒོམ། ཡང་ཡར་བསྟིམ། དེ་འདྲས་བྱས་ནས་ད་ལྟ་ནས་ཅིག་གོམས་ཡ་འདི་གལ་ཆེན་པོ་རེད། རེད་སོང་བ། འོ་ད་དེ་འདུག་སེ་བྱས་ནས་ད་རྡོག་རྡོག་དེ་འདི་ཡིན། གང་ལྟར་དོན་དག་གཉིས་རེད་ད། མ་ཤི་གོང་ནས་ཨ་ནི་སོ་སོའི་གི་ཞབས་བརྟན་སོ་སོས་བྱས། རང་གི་ངོས་ནས་དགེ་བ་གང་ཐུབ་ཅི་ཐུབ་བྱེད་ཐུབ་པ་བྱས་གཅིག་བྱས། ཤི་ཁ་ལྷ་མོ་དེ་ལ་ཡ་ཆགས་ཞེན་མེད་པའི་ཐོག་ནས་ཨ་ནི་ཡིད་བཞིན་ནོར་བུ་ཉག་གཅིག་ཕར་བསྒོམས་ནས་རང་གི་སེམས་དེ་ཡིད་བཞིན་ནོར་བུ་ཐུགས་ཀ་ལ་ཡ་ཐིམ་ཐུབ་པ་བྱས། ད་རྡོག་རྡོག་འདི་གཉིས་ཡིན་ད། གཅིག་འགྲིག་སོང་ཨ། རེད་སོང་ཨ། འོ་ཡ། འོ་འདི་ཨ་ནི་འདུག་བྱས། ཨ་ནི་ད་ད་ག་ཡིན། གཞན་དག་དེ་མེད། ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་ཡང་དྲི་བ་བཏང་ན་འགྲིག་གི་རེད།